ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་བསྡད་པ་གཅིག་ཅི་རེད་ཟེར་བསམ་པ་ད་རྒྱ་ནག་གིས་ཨ་ནི་དྲ་རྒྱ་འཇོག་དགོས་པ་དེ་འདྲ་ཅིག་ཨི་ཊ་ལི་ནས་བཟུང་ནས་དེ་ནས་དེ་ཨ་མི་རི་ཀ་ལ་རྩིས་སྤྲོད་ཞུས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་དེ་ལ་གནས་སུ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ད་རྒྱ་ནག་གི་དྲ་རྒྱ་འཇོག་དགོས་པ་དེ་འདྲ་ཅིག་ཨི་ཊ་ལི་ནང་ལོགས་འཇུ་བཟུང་བྱས་ནས་དེ་ནས་དེ་ཨ་མི་རི་ཀ་ལ་རྩིས་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་དེ་ཨི་ཊ་ལི་གིས་འཛིན་བཟུང་བྱས་ནས་དེ་ནས་དེ་ཨ་མི་རི་ཀ་ལ་རྩིས་སྤྲད་དགོས་པའི་དགོས་པ་རྒྱུ་མཚན་ཅི་རེད་ཟེར་བརྗོད་པ་དེ་ལ་བཤད་འོང་དུས། ད་ད་ལྟ་གི་དྲ་རྒྱ་འཇོག་དགོས་བྱེད་མཁན་མི་དེ་འདྲ་ཡིན་ན། ཨ་ནི་ཡིན་གྱི་དྲ་རྒྱ་གི་ཐོག་ལ་འཇོག་དགོས་བྱེད་རྒྱུ་གི་ཧ་ཅང་གི་མིང་གྲགས་ངན་པ་ཡོད་བསྡད་པ། དེ་ཡིན་དུས་སྔོན་མ་ནས་ད་ཨི་ཊ་ལི་གིས་དེ་འདྲ་གི་ཐོག་ལ་དོ་སྣང་བྱེད་རྒྱུ་དང་གཅིག་འཇུ་བཟུང་བྱེད་རྒྱུ་གི་ཐོག་བྱེད་སྟངས་ནས་མཐའ་མ་དེ་ཁོ་རང་ཚོ་གི་ས་ཐོག་ནས་ཨ་ནི་འཛིན་བཟུང་བྱེད་ཐུབ་ཡོད་པ་ཟེར་ཡོང་དུས་ཙམ་པ་ད་ཁོ་ཨི་ཊ་ལི་གི་རྒྱལ་ཁབ་ནང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཨ་མི་རི་ཀ་ལ་རྩིས་སྤྲད་དགོས་པའི་དགོས་པ་རྒྱུ་མཚན་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་ལ་ད་ཨ་མི་རི་ཀ་གི་ངོས་ནས་ཁོ་རང་ཚོ་གི་ད་ཅིག་གནད་དོན་མང་པོ་དང་འབྲེལ་བའི་ཐོག་ནས་སྐྱོན་འཛུགས་ཧ་ཅང་གི་ཆེན་པོ་བྱས་པ་ཟེར་གི་རེད་པ། དྲ་རྒྱ་འཇོག་དགོས་དང་འབྲེལ་བའི་ཐོག་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨ་མི་རི་ཀ་ལ་རྩིས་སྤྲད་འཇོག་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ནས་ཁོ་རང་གི་མིང་ལ་ད་ལྟ་ཡོངས་གྲགས་ཐོག་ནས་ཤེས་བསྡད་ཡ་དེ་ཞུའུ་ཙེ་ཝེ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་ལོ་30་སོ་གྲངས་ཙམ་ཡིན་ཟེར་བསམ་བསམ་གི་དེ་འདྲ་གི་རྒྱ་ནག་གི་མི་སེར་ཅིག་རེད་དེ་ཤག་མི་ཤེས་རྒྱལ་བསྡད་མཁན་ཅིག་འདུག་ད་དེ་ནས་ཨི་ཊ་ལི་གིས་འཇུ་བཟུང་བྱས་ནས་དེ་ནས་ཨ་མི་རི་ཀ་ལ་རྩིས་སྤྲད་རྒྱུ་དགོས་པ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན། དེ་འདྲ་ཅིག་རེད་ནི་དུས་དེ་ནས་གཙོ་བོ་དེ་འདྲ་ཡིན་ན་ད་དྲ་རྒྱ་གི་ཐོག་འཇོག་སྒོ། དམིགས་བསལ་གྱི་ད་ཅི་ཟེར་གི་རེད་ཁོ་ཅིག་དྲ་རྒྱ་གི་འཇོག་སྒོ་ནང་ལོགས་རིགས་འདྲ་མི་འདྲ་ཆེ་འབྲིང་ཆུང་གསུམ་འདྲ་ཡོད་པ་ནང་ལོགས་ནས་ཆེ་བ་གི་རིགས་དྲ་རྒྱ་འཇོག་སྒོ་བྱེད་མཁན་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་འོག་ནས་ཨ་ནི་ཁོ་རང་ཨ་མི་རི་ཀ་ལ་རྩིས་སྤྲད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཨ་མི་རི་ཀ་ལ་རྩིས་སྤྲད་རྒྱུ་དེ་ཨ་མི་རི་ཀ་གི་ཨ་ནི་ཅིག་དམིགས་བསལ་ཁོ་ལ་ཉེས་འཛུགས་བྱེད་རྒྱུ་དེ་ག་རེ་ག་རེ་དང་འབྲེལ་བ་ཆགས་ཡོད་མེད་ཟེར་ཡོང་དུས་ཙམ་པ་ད། གནས་ཚུལ་གཅིག་དེ་ཅི་རེད་ནི་ཟེར་ཙམ་པ་ད་ལྟ་ཞུའུ་ཙེ་ཝེ་ལབ་ཡ། རྒྱ་ནག་གི་ཨ་ནི་ཅིག་དྲ་རྒྱ་འཇོག་དགོས་པ་འདི་གི་ད་ཨ་མི་རི་ཀ་གི་སྐྱོན་འཛུགས་བྱེད་རྒྱུ་དེ་2019གི་ལོ་མཇུག་ལོ་ནས་ད་ད་འགོ་བཙུགས་པའི་གི་འཛམ་གླིང་ནང་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་བཟོས་པའི་གི་ད། ཏོག་དབྱིབས་ནད་ཡམས་ངན་པ་ཟེར་ཡ་གྱུར་པ་ད་དེའི་དང་འབྲེལ་བའི་གི་ཉམས་ཞིབ་ཀྱི་གནད་དོན་མང་པོ་ཅིག་འདི་གི་རྐུ་མ་རྒྱག་ཡོད་པའི་གི་གང་ལྟར་དེ་འདྲ་གི་ཅི་ཟེར་གི་རེད་ཁོ་ཅིག་སྐྱོན་འཛུགས་བྱས་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་ཅིག་དེ་ཅི་ཟེར་ན་ཨ་མི་རི་ཀ་གི་གཙུག་ལག་མཐོ་སློབ་མང་པོ་གི་གནད་དོན་གལ་ཆེན་དང་འབྲེལ་བའི་ཐོག་ནས་དྲ་རྒྱ་གི་ཐོག་ནས་འཇོག་སྒོ་བྱེད་རྒྱུ་དེ་2020ལོ་གི་ལོ་འགོ་ནས་འགོ་བཙུགས་ནས་དེ་འདྲ་གི་བྱས་ཡོད་པའི་གི་གནས་ཚུལ་སྐྱོན་བརྗོད་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་གཞན་པ་ཅིག་དེ་ཅི་ཟེར་ན་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ད་གལ་ཆེ་བའི་གི་གནད་དོན་དེ་འདྲ་གི་ད་ཅི་ཟེར་གི་རེད་ཁོ་ཅིག་གནས་སྟངས་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་སྲུང་དང་དེ་ཚོ་ལ་ད་ཉེན་ཁ་བཟོ་ངེས་པའི་གི་གསང་བ་དེ་འདྲ་རྐུ་མ་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་གཞན་པ་ཅིག་ཅི་རེད་ཟེར་ཙམ་པ་ད་འཛམ་གླིང་ནང་གྲགས་ཆེ་བའི་གི་དེང་རབས་ཀྱི་དྲ་རྒྱ་མའི་ཁོ་རོ་སོཕ་ཊི་ལབ་ཡ་འདིའི་གི་ཐོག་ནས་ཕར་ཚུར་ཡི་གེ་རྒྱག་རྒྱུ་དང་ད་གང་ལྟར་གནས་ཚུལ་མང་པོ་ཅི་ཟེར་གི་རེད་ཁོ་ཅིག་རྒྱལ་ཁབ་ཀྱི་ཡིན་ན་དེ་ནང་ལ་གསང་བ་གི་གནད་དོན་སྤྱོད་རྒྱུ་དང་དེ་འདྲ་མང་པོ་ཡོད་གནས་དུས་ད་དེ་ཚོ་གི་རིགས་ལ་ཤུགས་ཆེ་ཟེར་མཁན་དམིགས་བསལ་གྱི་དྲ་རྒྱ་འཇོག་སྒོ་ཕོག་རྒྱུ་དེ་2021ལོ་ནང་ལ་དམིགས་བསལ་གྱི་ཅི་ཟེར་གི་རེད་ཁོ་དེ་འདྲ་གི་གནད་དོན་མང་པོ་བྱུང་ཡོད་ཚུལ་གི་དེ་དེ་འདྲ་ཡིན་ན་གཙོ་བོ་ཁོ་གི་བྱེད་ཚུལ་གྱི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་མི་རི་ཀ་ནང་གྲགས་ཆེ་བའི་གི་ད་རྒྱལ་ཁབ་ཀྱི་སྲིད་ཇུས་དང་ཧ་ཅང་གི་འབྲེལ་བ་བྱས་བསྡད་པའི་གི་རྒྱལ་ཁབ་ཀྱི་ད་ཅིག་ཁ་ཕྱོགས་དང་འཕེལ་རྒྱས་ཀྱི་ཐོག་ལ་ཡིན་ན་མེད་དུ་མི་རུང་བ་གི་ད་དམིགས་བསལ་གྱི་མཁས་པ་མང་པོ་མཉམ་འཛོམས་བྱེད་ས་ཟིག་ཁོ་རང་ཚོ་གི་ད་དམིགས་བསལ་གྱི་ཚོགས་པ་དེ་འདྲ་ཡོད་དེ་ལ་མེད། ཐིང་ཊེང་ཀི་ལབ་ཡ་ད་དེ་ཚོ་གི་གནད་དོན་མང་པོ་ཅིག་དང་འབྲེལ་བའི་ཐོག་ནས་རྐུ་མ་རྒྱག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲས་བྱས་ཡོད་པའི་གི་ད་གང་ལྟར་ཉེས་འཛུགས་དེ་འདྲས་བཙུགས་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་ཚོ་རིགས་དེ་དག་སྐྱོན་བརྗོད་བྱས་པའི་གི་གནས་ཚུལ་ཆེ་ཁག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ཨ་ནི་ཅིག་སྐྱོན་འཛུགས་བྱེད་ས་གི་མི་དེ་རྒྱ་ནག་གི་མི་དེ་གི་ཡིན་ན་ཨ་ནི་ཅིག་ཁོ་རང་ལ་ཉེས་པ་མེད་ཚུལ་གི་དེ་འདྲ་གི་ཡར་ཞུ་གཏུག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་ཡིན་པ་ཡིན་ནའི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡོད་པ་དང་ཨ་ནི་ཅིག་དེ་ཡང་དོ་དམ་གི་འོག་ལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཡོད་ནས་ཨ་ནི་མི་རིང་བ་ཁོ་རང་དང་དེང་རབས་ཀྱི་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་ཆི་ཟེར་གི་རེད། ཁྲིམས་ཆད་བྱས་ནས་དེ་ནས་ཁོ་ལ་ཉེས་པ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཡིན་ན་དེ་ནས་ལོ་མང་པོ་རིང་ལ་ཁོ་རང་བཙོན་འཇུག་བྱེད་རྒྱུ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་ཆགས་ཤག་ དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་རྒྱ་ནག་གི་མི་སྒེར་གཅིག་དང་ཨ་མི་རི་ཀ་གི་གནད་དོན་ཅིག་མ་ཡིན་པ་འདི་གི་རྒྱབ་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངན་ཇུས་མང་པོ་གོ་ནས་ཆེད་མངགས་གཏོང་བའི་གི་གནད་དོན་ཅིག་ཡིན་ཚུལ་ལ་ཡང་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཆགས་བསྡད་དུས། གལ་སྲིད་མི་དེ་ལ་ནག་ཉེས་ཆགས་སོང་བ་ཡིན་ན་དེ་མི་སྒེར་གཅིག་གི་གནད་དོན་མ་ཡིན་པ་འདི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་རང་བཞིན་གྱི་ཡང་འགལ་བ་ཆེན་པོ་ཅིག་ནང་ལོགས་འགྲོ་མི་སྲིད་པ་མིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་སྲིད་འདུག་དེ་འདྲ་ཡིན་འདུག་ཅེས།